ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ད་ལྟ་དུས་ཚོད་ཉུང་ཉུང་ཅིག་ཡོད་པ། ད་དེ་ལ་ད་ག་ས་ད་དེ་དམིགས་བསལ་ཡང་ཆབ་སྲིད་དེ་འབྲེལ་བ་གང་ཡང་མེད་རེད་བ། ཡིན་ན་ཡང་ད་ང་རང་ཚོ་གི་ད་རིག་གཞུང་དེ་དངོས་གནས་འདི་བདག་སྐྱོང་བྱེད་ཕྱོགས་དེའི་སྐོར་ལ་ཏོག་ཙམ་ཞུས་ན་དྲན་སོང་བ། ད་དེ་ཧ་ལས་ཀྱི་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ར། ད་སྤྱིར་བཏང་ང་རང་ཚོ་ད་ཚང་མས་མཁྱེན་གྱི་ཡོད་རེད་ར། རྒྱ་མི་གིས་ང་རང་ཚོ་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་བྱས་ནས་ར། རྩ་མེད་བཏང་བ་རེད་དེ། ཡིན་ན་ཡང་ད་ད་ལྟ་ང་རང་དཔེར་ན་ཅིག་རིག་གཞུང་དེ་མི་ཉམས་གོང་འཕེལ་བྱེད་ཕྱོགས་སྐོར་ལ་བསམ་བློ་བཏང་པ་ཡིན་ན་རེད། ཉམས་པ་སླར་གསོ་བྱེད་ཕྱོགས་སྐོར་ལ་བསམ་བློ་བཏང་པ་ཡིན་ན་རེད། ཧ་ལས་ཀྱི་དངོས་གནས་ཅིག་སེམས་དགའ་དགོས་ཡ་ཅིག་ག་རེ་འདུག་ལབ་དུས། སྤྱིར་བཏང་ད་ང་རང་ཚོ་ད་བོད་པ་ཅིག་བོད་པའི་ཚོགས་པ་ཆེ་ཆུང་ཕྱིའི་རྒྱལ་ཁབ་དཔེར་ན་ཡོད་ཚད་གང་པོ་ཚང་མ་ལ་ད་ཅིག་རིག་གཞུང་ཐོག་ལ་ཅིག་ལས་འགུལ་ཆུང་ཆུང་དེ་འདྲ་དེ་སྤེལ་གྱི་ཡོད་རེད། ད་ཅིག་རིག་གཞུང་ནི་བདག་སྐྱོང་དང་གཅེས་སྤྲས་བྱེད་ཡ་ཆེད་དུ་ར། ཡིན་ན་ད་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་བསམ་གྱིས་མི་ཁྱབ་པའི་དངོས་གནས་གསུམ་ཧ་ལས་ཀྱི་ཡག་པོ་རེད་ཤག་ལྷག་དཀར་ཉིན་མོ་དངོས་གནས་སྐོར་ར་ཅིག་ང་རང་ཚོ་ད་བོད་ཀྱི་ཞབས་བྲོ་དཔེར་ན་རྒྱབ་པའི་སྐབས་སུ་རེད་བ། ཧ་ལས་ཀྱི་བསམ་གྱིས་མི་ཁྱབ། དངོས་གནས་ཞབས་བྲོ་རྒྱབ་སྟངས་དེ་དེ་འདྲའི་ཡག་བྱུང་། ད་ལོ་ཆུང་ཆུང་དེ་ཚོ་དེ་འདྲའི་དངོས་གནས་མི་འདྲ་ཧུར་བརྩོན་བྱེད་ཀྱི་འདུག་ར། དེ་ནས་ད་གཅིག་ལ་དངོས་གནས་ཅིག་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་སྤྱིར་བཏང་ང་ཚོ་རིག་གཞུང་དཔེར་ན་བདག་སྐྱོང་བྱེད་ཡས་ལ་རྒྱལ་ཁབ་གཞན་དག་ལ་བཞུགས་མཁན་གྱི་བོད་པ་དང་མ་འདྲ་བའི་ལག་ཆ་འདྲ་བོ་ཅིག་ག་རེ་འདུག་ལབ་དུས། ང་རང་ཚོ་དཔེར་ན་མདོ་སྟོད་མདོ་སྨད་དབུས་གཙང་ཆོལ་ཁ་གསུམ་ཆར་གྱི་ནང་ནས་གཞས་དང་ཞབས་བྲོ་ལ་དངོས་གནས་ཁོ་རང་ཐོགས་པ་མེད་ཀྱོག་གི་མི་མང་པོ་ཅིག་ད་ལྟ་ཁེ་ན་ཌ་ལ་ཕེབས་བསྡད་ཡོད་ར། ཁེ་ན་ཌ་ལ་བཞུགས་ཀྱི་ཡོད་ར། ད་དེ་ཚོ་གི་ཧ་ལས་ཀྱི་ཕན་ཐོགས་ཆེན་པོ་ཡོད་རེད། ང་རང་ཚོ་དངོས་གནས་ཁོ་རང་ལོ་ཆུང་ཆུང་དེ་ཚོ་གི་དཔེར་ན་མིག་ལྟ་ཡར་འདྲེན་བྱེད་ས་རེད་བ། དེ་སོང་ཙང་དེ་ཧ་ལས་ཀྱི་ཡག་པོ་རེད་ཤག་དངོས་གནས་ཁོ་རང་སེམས་ལ་དགའ་དགོས་ཡག་རེད་ཤག་ད་དེ། ཇི་ལྟར་ང་རང་ཚོ་ད་རྒྱ་མི་གི་ངོས་ནས་ཆོས་དང་རིག་གཞུང་རྩ་མེད་བཏང་བྱས་ནས་ད་ཧ་ལས་ཀྱི་ངོས་ནས་ཅིག་གནས་སྟངས་དཔེར་ན་སྐྱོ་བོ་ཞེ་པོ་ཅིག་བཟོས་ཡོད་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་དངོས་གནས་ལྷག་དཀར་ཉིན་མོ་དམིགས་བསལ་གྱི་དཔེར་ན་ཁེ་ན་ཌ་ལ་དཔེར་ན་ཞབས་བྲོ་རྒྱབ། བོད་ཀྱི་ངོས་ནས་ཞབས་བྲོ་རྒྱབ་ར། གླུ་བཏང་། དེ་འདྲ་བྱེད་པའི་སྐབས་སུ་ཧ་ལས་ཀྱི་ངོས་ནས་ལོ་ཆུང་དེ་ཚོ་གཞས་དང་ཞབས་བྲོ་རྒྱག་དགོས་བྱུང་ན་ཐོགས་པ་མི་འདུག་བ། དེ་མ་ཡིན་པ་ང་རང་ཚོ་དངོས་གནས་ལོ་རྒན་པ་དེ་ཚོ་ཕ་ནས་བཞུགས་མཁན་དེ་ཚོ་ཚང་མ་ཁོ་རང་ཚོ་གི་འགོ་ཁྲིད་བྱས་ནས་ལམ་ཁྲིད་བྱེད་རོགས། སྣེ་ཁྲིད་བྱས་ནས་ཧ་ལས་ཀྱི་དངོས་གནས་ཁོ་ར་ཅིག་རིག་གཞུང་དེ་དངོས་གནས་ཁོ་ར་ད་ཅིག་ཉམས་པ་སླར་གསོ་དཔེར་ན་བྱེད་ཡས་ཀྱི་ཕྱོགས་ལ་སྐད་ཆ་བཤད་པ་ནི་རེད། མི་ཉམས་གོང་འཕེལ་བྱེད་ཡས་ཕྱོགས་ལ་སྐད་ཆ་བཤད་པ་ནི་ཧ་ལས་ཀྱི་ལས་འགུལ་ཡག་པོ་སྤེལ་གྱི་འདུག་རོགས། དེ་དངོས་གནས་ཁོ་ཚོ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་དགའ་དགོས་ཡས་ཅིག་རེད། ད་དེ་འདྲའི་འདྲ་བོ་ཅིག་མཐོང་པའི་སྐབས་སུ་ད་ང་རང་ཚོ་རང་བཙན་རག་པ་ནི་རིག་གཞུང་དེ་ནས་རྩ་བ་ཉིད་ནས་ཁོ་རང་ང་རང་ཚོ་ལ་ད་གྱོང་གུད་རྩ་བ་ཉིད་ནས་རྒྱ་མི་གི་ངོས་ནས་གཏོར་བཤིག་རྩ་བ་ཉིད་ནས་བཏང་ཐུབ་མི་འདུག་ཟེར་ལབ་པ་ཡིན་ན་ཡང་མ་འགྲིག་པ་མེད་མཁན་འདྲ་ཅིག་སེམས་ལ་འདི་འདྲ་བོ་ཅིག་ཚོར་སྣང་ཡོང་གི་འདུག་ཡ། ག་དུས་ན་ད་ཅིག་ཡུ་ཊུབ་ནང་ལ་རེད། དེ་མ་ཡིན་པ་ད་ཅིག་དྲ་རྒྱ་ག་འདི་ནང་ལ་ད་ང་རང་ཚོ་ཨ་ནི་ཁེ་ན་ཌ་ལ་བཞུགས་མཁན་རོ་བོད་པ་དེ་ཚོ་བྱོན་ནས་ལྷག་དཀར་ཉིན་མོ་གཞས་དང་ཞབས་བྲོ་འཆམ་ཆོས་དེ་ཚོ་ལྟ་གི་ཡོད་ར། དེ་ཚོ་ལྟ་བའི་སྐབས་སུ་དངོས་གནས་ཁོ་རང་སེམས་ལ་དེ་འདྲའི་གི་དངོས་གནས་ཅིག་དགའ་སྣང་ཆེན་པོ་ཅིག་སྐྱེ་གི་འདུག་ར་བ། རྒྱ་མི་གི་ངོས་ནས་ཅིག་ང་རང་ཚོ་གི་རིག་གཞུང་དཔེར་ན་གཏོར་བཤིག་བཏང་བ་རེད་དེ། ཡིན་ན་ཡང་ད་ལྟ་དཔེར་ན་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་གཙོ་བོ་རེད་བ། ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོའི་ཕྱོགས་ནས་ལྷག་དཀར་ཉིན་མོ་གཞས་དང་ཞབས་བྲོ་རྒྱག་སྟངས་ལ་བལྟས་པ་ཡིན་ན། རིག་གཞུང་ཐོག་ནས་དཔེར་ན་ང་རང་ཚོ་རྒྱ་ནག་གི་རྩ་བ་ཉིད་ནས་ཁོ་རང་གཏོར་བཤིག་བཏང་ཐུབ་མི་འདུག་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཡོང་གི་འདུག་བ། ང་ཚོས་རང་བཙན་རག་པ་ཡིན་ན་རེད་བ། རིག་གཞུང་ཐོག་ནས་ང་ཚོ་དངོས་གནས་སྔོན་མ་ནང་བཞིན་ལྷག་འདུག་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཡོང་གི་འདུག་ར། དེ་ཧ་ལས་ཀྱི་ཡག་པོ་རེད་ཤག་དངོས་གནས་ཧ་ལས་ཀྱི་ཡག་པོ། ད་དངོས་གནས་ཁོ་རང་ང་རང་གི་དངོས་གནས་ཁོ་རང་ཅིག་ཁ་གཅིག་པོ་མ་ཡིན་པར་ཁ་ཞེ་གཉིས་མེད་ཐོག་ནས་སྙིང་ཐག་པ་ནས་དངོས་གནས་ཁེ་ན་ཌ་ལ་བཞུགས་མཁན་གྱི་ཨ་ནི་བོད་པ་དེ་ཚོ་ལ་དངོས་གནས་ང་རང་ཚོ་གི་རིག་གཞུང་བདག་སྐྱོང་བྱེད་ཡ་ལ་ཧ་ལས་ཀྱི་དཔེར་ན་ཧུར་བརྩོན་ཆེན་པོ་གནང་གི་འདུག་ཨ་ནི་ན་གཞོན་དེ་ཚོ་ཧ་ལས་ཀྱི་ན་གཞོན་ཕོ་མོ་ད་ལོ་ཆུང་ཆུང་དངོས་གནས་ཁོ་རང་ཅིག་དེ་ཚོ་ཚང་མ་ང་རང་ཚོ་རིག་གཞུང་ལ་ཧ་ལས་ཀྱི་དོ་སྣང་ཆེན་པོ་སྤྲད་བཞིན་གཞས་དང་ཞབས་བྲོ་དཔེར་ན་ཅིག་འཆམ་པའི་སྐབས་སུ་རོ་སེམས་ནང་ལ་དངོས་གནས་ཁོ་རང་ཅིག་སྤྲོ་བ་སྐྱེ་གི་འདུག་དངོས་གནས་ཧ་ལས་ཀྱི་དངོས་གནས་སྤྲོ་བ་ཆེན་པོ། རྒྱ་མི་གིས་ག་རེ་གཏོར་བཤིག་བཏང་ཡོད་རེད། གཏོར་བཤིག་ཅི་ཡང་བཏང་ཐུབ་མི་འདུག་བ། རིག་གཞུང་ཚང་མ་ལྷག་འདུག་བ་བསམ་སྟངས་འདྲ་བོ་ཅིག་དེ་འདྲ་བོ་ཚོར་སྣང་སྐྱེ་ཐུབ་པ་དངོས་གནས་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་ཚང་མའི་ཕྱོགས་ནས་དེ་འདྲ་གནང་གི་རེད་བ། དེ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་དངོས་གནས་དེ་ལ་བསྟོད་བཀུར་བསྔགས་གསུམ་བྱེད་དགོས་རེད། དེ་ལ་དངོས་གནས་བསྟོད་པ་བྱེད་དགོས་རེད། དེ་ལ་དངོས་གནས་ཁོ་ར་བཀུར་བ་བྱེད་དགོས་རེད། དེ་ལ་དངོས་གནས་ཁོ་ར་ད་བསྔགས་པ་བྱེད་དགོས་རེད། རེད་བ། དེ་རེད་བ། ད་དེ་ཚོ་ཧ་ལས་ཀྱི་གལ་ཆེན་པོ། ལྷག་དཀར་ཉིན་མོ་དེ་བསམ་གྱིས་མི་ཁྱབ་པའི་དངོས་གནས་ང་རང་ཚོ་གི་དངོས་གནས་ཉི་མ་ཧ་ལས་ཀྱི་རྩ་ཆེན་པོ་ཅིག་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ཡ་ད་འདི་འཁྱེར་དགོས་རེད། བསླབ་བྱ་འཁྱེར་དགོས་རེད། ད་ ད་དེའི་ཉིན་མོ་དཔེར་ན་ཅིག་གཞས་དང་ཞབས་བྲོ་འཆམ་པ་ལ་བལྟས་པའི་སྐབས་སུ་ད་དུང་ཡང་དེ་ལས་དཔེར་ན་དགའ་སྤྲོ་ཆེ། སྐྱབས་མགོན་རིན་པོ་ཆེའི་ལྷག་དཀར་ཉིན་མོ་ཡིན་པའི་སྐབས་སུ་དཔེར་ན་ཧ་ལས་ཀྱི་ཉི་མ་རྩ་ཆེན་པོ་ཅིག་རེད་བ། དེའི་ནང་ལ་ང་རང་ཚོ་དཔེར་ན་ན་གཞོན་ཕོ་མོ་དེ་ཚོ་མ་ཡིན་པ་ད་ཅིག་ཁེ་ན་ཌ་ལ་བཞུགས་མཁན་གྱི་དངོས་གནས་དཔེར་ན་ང་རང་ཚོ་བོད་པ་དཔེར་ན་རྒན་པ་དེ་ཚོ་ཕྱོགས་ནས་ན་ཧ་ལས་ཀྱི་དཔེར་ན་གཞས་དང་ཞབས་བྲོ་དེ་ཚོ་འཆམ་པའི་སྐབས་སུ་ར་དངོས་གནས་ཁོ་ར་ད་ང་ཚོ་རིག་གཞུང་དངོས་གནས་ཁོ་ར་བདག་སྐྱོང་ཡག་པོ་བྱེད་ཀྱི་འདུག་བསམ་བསམ་འདྲ་བོ་སེམས་ལ་ཚོར་སྣང་དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་དེ་ཧ་ལས་ཀྱི་ཡག་པོ་རེད་དངོས་གནས། དེ་འདྲ་སོང་ཙང་ད་ང་རང་གིས་ཅིག་ཆབ་སྲིད་སྐོར་ལ་ད་དེ་རིང་དམིགས་བསལ་གྱི་ལབ་ཡས་གང་ཡང་མེད། ད་ཕར་ཞིག་ཆབ་སྲིད་སྐོར་ལ་བཤད་མ་བཤད་གང་ཡང་མི་འདུག་ཕྱོགས་གཅིག་མཚམས་གཅིག་ལ་ལྟ་དགོས་ཡས་དེ་གལ་ཆེན་པོ་རེད། ང་རང་ཚོ་ཆོས་དང་རིག་གཞུང་སུས་བདག་སྐྱོང་བྱེད་ཀྱི་འདུག་རིག་གཞུང་བདག་སྐྱོང་བྱེད་ཡས་ཆོས་བདག་སྐྱོང་བྱེད་ཡས་ལ་སུས་ཀྱིས་བརྩོན་པ་བྱེད་ཀྱི་འདུག་སུས་ཀྱིས་ཧུར་བརྩོན་བྱེད་ཀྱི་འདུག་དེ་ལ་ང་རང་ཚོ་དངོས་གནས་ཁོ་རང་དགའ་བའི་རྗེས་སུ་ཡི་རང་བྱས་ནས་དེ་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་དངོས་གནས་ཐུགས་རྗེ་ཆེ་ཞུ་ཡས་དེ་གལ་ཆེན་པོ་རེད་རོ། ཅི་ད་ལྟ་ང་རང་ཚོ་ཕྱིའི་རྒྱལ་ཁབ་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་ཡོད་ཆོག་གི་བོད་པ་དེ་ཚོ་ཚང་མས་བྱུང་ནས་ལས་འགུལ་ཆུང་ཆུང་བྱུང་དུ་སྤེལ་གྱི་ཡོད་རེད། ད་རིག་གཞུང་དཔེར་ན་ཅི་ཡང་བདག་སྐྱོང་བྱེད། ཡིན་ན་ཡང་ཕྱིའི་རྒྱལ་ཁབ་ཁ་ཤས་ལ་བསྡད་ཆོག་གི་བོད་པ་དེ་ཚོ་དངོས་གནས་རིག་གཞུང་བདག་སྐྱོང་བྱེད་དགོས་བསམ་ན་དཔེར་ན་སོ་སོ་ལ་འཇོན་ཐང་མེད་རེད་ད་རྩ་བ་ཉིད་ནས། ཁེ་ན་ཌ་ལ་ཡག་ཤོས་ཅིག་ག་རེ་འདུག་རོ། ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་ནང་ལ་ཆོལ་ཁ་གསུམ་ཆ་གི་ཐོག་ནས་དངོས་གནས་གཞས་རྒྱག་པ་ན་གཞས་བཏང་དགོས་ནས་ཞབས་བྲོ་རྒྱག་དགོས་ནི་རེད། ཧ་ལས་ཀྱི་དངོས་གནས་ཁོ་ར་ཅིག་ན་གཞོན་མཁས་པ་མཁས་པ་མང་པོ་ཞིག་ཅིག་དེར་བཞུགས་ཀྱི་འདུག་བ། ད་དེ་ཚོ་བཞུགས་དུས་པའི་སྐབས་སུ་ལོ་ཆུང་ཆུང་དེ་ཚོ་མིག་ལྟ་ཡང་འདྲེན་བྱེད་ས་ཡོད་ར། ལྷག་དཀར་ཉིན་མོ་ཁོང་རྣམ་པས་འཆམ་པའི་སྐབས་སུ་ད་ཁོང་ཚོ་ལ་ལྟ་ག་འདྲ་ཅིག་འཁྲབ་ཀྱི་འདུག་རེད་བ། དེ་མ་ཡིན་པ་བྱས་ན་ཁེ་ན་ཌ་ལ་ཟློས་གར་ཚོགས་པ་འདུག་བ། ཟློས་གར་ཚོགས་པ་དེ་ཧ་ལས་ཀྱི་ཡག་པོ་རེད་ཤག་ཟློས་གར་ཚོགས་པ་དེའི་ངོས་ནས་ཧ་ལས་ཀྱི་ལས་འགུལ་ཡག་པོ་སྤེལ་གྱི་འདུག་ན་གཞོན་ཕོ་མོ་དེ་ཚོ་ང་རང་ཚོ་གི་དངོས་གནས་ཁོ་ར་གཞས་དང་ཞབས་བྲོ་འཆམ་པའི་སྐབས་སུ་ཡིན་ན་སེམས་ལ་དངོས་གནས་ཅིག་དགའ་བ་སྐྱེ་དགོས་ཤག་རེད་བ། དེ་ཧ་ལས་ཀྱི་ཡག་པོ་རེད། རྟག་པར་ཞིག་ང་རང་ཚོ་ཆབ་སྲིད་སྐོར་ལ་གཅིག་པོ་སྐད་ཆ་བཤད་འདོད་ན་ཅིག་ཆོས་སྐད་ཡོད་མ་རེད། ང་རང་ཚོ་ཆོས་དང་རིག་གཞུང་སྐོར་ནས་ཅིག་མི་ཉམས་གོང་འཕེལ་བྱེད་དང་རེད་བ། ཨེ་ནི་ཉམས་པ་སླར་གསོ་བྱེད་ཕྱོགས་སྐོར་ལ་སུས་ཀྱིས་ལས་འགུལ་སྤེལ་གྱི་ཡོད་ན་དེ་ལ་ངེས་པར་དུ་ང་རང་ཚོ་དགའ་བའི་རྗེས་སུ་ཅིག་ཡི་རང་བྱེད་དགོས་རེད། ཐུགས་རྗེ་ཆེ་ལབ་དགོས་ཀྱི་རེད། ང་རང་ཚོ་བསྡད་ས་ལ་དཔེར་ན་རིག་གཞུང་ཐོག་ལ་དམིགས་བསལ་དཔེར་ན་ལས་འགུལ་ཆེན་པོ་སྤེལ་ཐུབ་ཀྱི་མེད་པ་ཡིན་ན། ད་རིག་གཞུང་དུ་དངོས་གནས་ཅིག་ཉམས་པ་སླར་གསོ་བྱེད་ཕྱོགས་ལ་སྐད་ཆ་བཤད་པ་ཡིན་ན་རེད། མི་ཉམས་གོང་འཕེལ་ཕྱོགས་ལ་སྐད་ཆ་བཤད་པ་ཡིན་ན་རེད། ད་ཁ་ཤས་སེམས་ལ་ཡོད་རེད། དཔེར་ན་ང་ཚོ་འདྲ་ཆ་བཞག་པ་ན་ད་ང་རང་ཚོ་དངོས་གནས་ཁོ་ར་ཆོས་རིག་གཞུང་དེ་དཔེར་ན་ཅིག་ཉམས་པ་སླར་གསོ་བྱེད་དང་མི་ཉམས་གོང་འཕེལ་བྱེད་དགོས་བསམ་བསམ་གྱི་ཀུན་སློང་དེ་ཡོད་རེད་དེ། ཡིན་ན་ཡང་ད་སི་ཀིལ་མེད་རེད་བ། རེད་བ། རྩལ་མེད་དུས། དེ་མཉམ་དུ་དཔེར་ན་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ལ་ང་རང་ཚོ་དངོས་གནས་ཁོ་རང་རིག་གཞུང་ཐོག་ལ་ཐོགས་པ་མེད་པ་མཁས་པ་དེ་འདྲ་དགོས་ཀྱི་ཡོད་རེད། གཞས་དང་ཞབས་བྲོ་འཆམ་ཡ་ལ་རེད་བ། ད་ཁེ་ན་ཌ་ལ་བཞུགས་མཁན་ཕ་ཡུལ་ནས་ཕེབས་ཆོག་ང་རང་ཚོ་གཞས་དང་ཞབས་བྲོ་འཆམ་དགོས་བྱུང་ན་ཧ་ལས་ཀྱི་དངོས་གནས་ཁོ་རང་ཅིག་རེད་བ། ཐོགས་པ་མེད་རྒྱུ་དེ་འདྲ། ད་ཀྱི་ཆོལ་ཁ་གསུམ་ཆ་མདོ་སྟོད་མདོ་སྨད་དབུས་གཙང་གསུམ་ཆ་ནང་ནས་དངོས་གནས་ཁོ་རང་བསམ་གྱིས་མི་ཁྱབ་པའི་ན་གཞོན་ཕོ་མོ་རེད་བ། ད་མི་རྒན་པ་དེ་ཚོ་ལ་དཔེར་ན་བལྟས་པས་ན་བསམ་གྱིས་མི་ཁྱབ་པའི་དངོས་གནས་མཁས་པ་ཆེན་པོ་དང་ཡག་པོ་དེ་འདྲ་འདུག་བ། དེ་ཚོ་ཧ་ལས་ཀྱི་དངོས་གནས་ང་ཚོ་སེམས་ལ་དངོས་གནས་ཅིག་དགའ་བ་སྒོམ་དགོས་དངོས་གནས་རེད་བ། ང་ཚོ་རང་བཙན་ཐོབ་པ་ཡིན་ན་རིག་གཞུང་ཐོག་ནས་ང་ཚོ་རྩ་བ་ཉིད་ནས་ཁོ་རང་ཉམས་རྒུད་ཕྱིན་མི་འདུག་བསམ་བསམ་འདྲ་བོ་སེམས་ལ་ཚོར་སྣང་ཡོང་གི་འདུག་བ། དེ་ཞེ་དྲག་ཡག་པོ་རེད། དེ་ཧ་ལས་ཀྱི་ཡག་པོ་རེད། མུ་མཐུད་ནས་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་ཚང་མ་ལ་དངོས་གནས་ལག་གཉིས་ཐལ་མོ་སྦྱར་ནས་རང་མུ་མཐུད་ནས་བོད་ནང་ལས་འགུལ་དེ་འདྲ་རང་སྤེལ་རོགས་བྱེད། ལྷག་དཀར་ཉིན་མོ་གཞས་དང་ཞབས་བྲོ་གང་མང་མང་འཆམ་རོགས་བྱེད་ཟེར་བ། དེ་ཚོ་ལ་བལྟས་པ་ན་ང་རང་ཚོ་བོད་པ་དཔེར་ན་ཅིག་ཕྱིའི་རྒྱལ་ཁབ་གཞན་དག་ལ་བཞུགས་མཁན་དེ་ཚོ་གིས་དཔེར་ན་མིག་ལྟ་ཡང་འདྲེན་བྱེད་ས་དཔེ་ཡག་པོ་འདུག་དཔེར་ན་ང་རང་འདྲ་བོ་ཆ་བཞག་ན་ཅིག་ད་རྒྱ་གར་ལ་སྐྱེས་རྒྱུ་ཡོད་དུས་ཅིག་བོད་པའི་གི་གཞས་དང་ཞབས་བྲོ་དེ་དམིགས་བསལ་འཆམ་ཤེས་ཀྱི་མེད་དེ། དེ་ཚོ་ལ་ལྟ་བྱས་ན་ད་ད་ཚོ་སྦྱངས་དང་སྦྱང་བཞིན་པ། ད་མ་འོངས་པ་ང་ཚོ་བསྡད་ས་དེ་ལ་དངོས་གནས་ཅིག་གཞས་དང་ཞབས་བྲོ་འཆམ་ཡས་ཀྱི་དངོས་གནས་ཀུན་སློང་འདྲ་བོ་ཅིག་འཁྱེར་བྱས་ན་རེད་བ། ཨེ་ནི་ཕ་ཡུལ་ནས་སླེབས་རྒྱུ་དེ་ཚོ་ཏོག་ཙམ་འཆམ་ཤེས་མཁན་དེ་ཚོ་ལ་ད་སྐད་ཆ་བཤད་རེད་བ། ང་རང་ཚོ་གི་རིག་གཞུང་ངོས་ནས་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ཏེ་ཁེ་ན་ཌ་ལ་བཞུགས་པའི་ངོས་ནས་ཅིག་བོད་རིགས་གཅིག་པོ་གཅིག་པོ་ལས་ལས་འགུལ་འགན་མ་ཡིན་པ་བྱས་ན་རེད་བ། ད་དེ་མ་ཡིན་པ་ད་ཅིག་ཟློས་གར་ཚོགས་པ་དེ་ཚོ་ད་ཁོང་ཚོ་གི་ད་འགན་ཁོ་ར་དེ་རེད་བ། ད་དེ་མ་ཡིན་པ། ཨེ་ནི་ན་གཞོན་ཕོ་མོ་མང་པོ་ཅིག་གིས་ང་རང་ཚོ་དངོས་གནས་ཁོ་དང་རིག་གཞུང་རེད་བ། ཉམས་པ་སླར་གསོའི་དབང་དུ་བྱས་པ་ན་རེད། མི་ཉམས་གོང་འཕེལ་གྱི་དབང་དུ་བྱས་པ་ན་ཧ་ལས་ཀྱི་ལས་འགུལ་ཡག་པོ་སྤེལ་གྱི་འདུག་རེད་བ། དེ་ལ་ང་རང་ཚོ་ཚང་མའི་ངོས་ནས་སེམས་ནས་དགའ་བ་སྒོམ་དགོས་ཀྱི་རེད་ད། དེ་འདྲའི་ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་ལ་ང་ཚོ་དངོས་གནས་ཐུགས་རྗེ་ཆེ། ད་ང་རང་ཚོ་བསྡད་ས་ཕྱོགས་ལ་དངོས་གནས་དེ་འདྲའི་གི་དཔེར་ན་ཅིག་ལས་འགུལ་སྤེལ་ཡག་གི་ནུས་པ་མེད་པ་ཡིན་ན་རེད། ཉམས་མྱོང་མེད་པ་ཡིན་ན་མི་གཞན་དག་གིས་སྤེལ་བའི་སྐབས་སུ་དེ་ལ་ང་ཚོས་རྗེས་སུ་ཡི་རང་བྱེད་དགོས་ཏེ། རྗེས་སུ་ཡི་རང་བྱས་པ་ཡིན་ན་ཁོ་རང་ཚོ་གིས་བྱས་པ་ནང་བཞིན་ང་ཚོ་གིས་བྱས་པ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ག་ལ་འདུག་ཁོང་ཚོ་གི་བྱེད་ཕྱོགས་དེ་ལ་ང་ཚོ་གིས་རྒྱབ་སྐྱོར་སྤྲད་དགོས་རེད་བ། རེད་བ། རྒྱབ་སྐྱོར་སྤྲད་པ་ཡིན་ན་ཕར་ཕྱོགས་མི་དེ་གི་ཡར་རྒྱས་ད་དུང་ཡང་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་གི་རེད་བ། ང་ཚོ་དངོས་གནས་ཁོ་ར་ཅིག་ད་ལྟ་ཁེ་ན་ཌ་ལ་དཔེར་ན་ནིའུ་ཡོག་ད་ག་བ་ཡིན་ན་ཅིག་ བཞུགས་མཁན་དེ་ཚོ་དཔེར་ན་ལྷ་ཁང་རྙིང་པ་གཞས་དང་ཞབས་བྲོ་འཆམ་མཁན་དེ་ཚོ་ཚང་མ་ལ་ཁོང་ཚོ་ལ་ང་ཚོ་གི་དཔེར་ན་བསྔགས་པ་བྱས་ནས་ཁོང་ཚོ་ལ་དངོས་གནས་བསྟོད་པ་བྱས་ནས་རོ། བསྟོད་པ་བྱས་པས་ན་ང་ཚོ་དམིགས་བསལ་ལ་ཡན་སི་གང་ཡོད་མ་རེད། ཡིན་ན་ཁོང་ཚོ་སེམས་ཤུགས་འཕར་གི་རེད་བ། ང་ཚོ་གི་ལས་འགུལ་སྤེལ་ཕྱོགས་དེ་ལ་ཕར་ཕྱོགས་ལ་དངོས་གནས་བསམ་བློ་བཏང་མཁན་འདུག་བ། ང་ཚོ་གི་ལས་འགུལ་སྤེལ་ཕྱོགས་དེ་ནོར་མི་འདུག་བ། ང་ཚོ་གི་ལས་འགུལ་སྤེལ་ཕྱོགས་དེ་ལ་དངོས་གནས་ཁོ་ར་ཅིག་རོ། གྲུབ་འབྲས་དེ་ལྡན་པ་བྱུང་འདུག་སྙམ་པའི་དངོས་གནས་ཁོང་ཚོའི་སེམས་ལ་དེ་འདྲ་འདྲ་བོ་ཞིག་དཔེར་ན་ཅིག་ཚོར་སྣང་འདྲ་བོ་ཅིག་བྱུང་བ་ཡིན་ན། ད་དུང་ཡང་ཁོང་ཚོ་གི་ལས་འགུལ་མང་རུ་མང་རུ་སྤེལ་རོ། ལས་འགུལ་མང་རུ་མང་རུ་སྤེལ་བ་ཡིན་ན་ང་ཚོ་རིག་གཞུང་དཔེར་ན་ཅིག་ཉམས་པ་སླར་གསོའི་དབང་དུ་བྱས་པ་ན་མི་ཉམས་གོང་འཕེལ་བྱེད་ཡ་གི་དཔེར་ན་ལས་འགུལ་བྱུང་ར་དེ་ད་དུང་ཡང་ཆེ་རུ་ཆེ་རུ་འགྲོ་གི་རེད་བ། དེ་སོང་ནས་ཉི་མ་རྟག་པར་ཅིག་ང་ཚོ་ཆབ་སྲིད་སྐོར་ད་ཆབ་སྲིད་སྐོར་ལ་མཚམས་མཚམས་བཤད་དགོས་ཡ་ཡོད་རེད། མི་སོ་སོ་ལ་དངོས་གནས་ཅིག་ཡ་སེམས་ཅན་མོས་པ་སྣ་ཚོགས་པ་ཞིག་ཡོད། སེམས་ཅན་རེ་རེ་ལ་མོས་པ་རེ་རེ་ཡོད་རེད། སོ་སོའི་མོས་པའི་དབང་དུ་མ་ཕྱིན་པ་ཡིན་ན་གཅིག་ནས། གཉིས་ནས་དངོས་གནས་ཁོ་ར་ཅིག་བྱས་ན་ཅིག་མི་མང་ལ་དངོས་གནས་ཅིག་མ་དགའ་བའི་ལས་འགུལ་སྤེལ་བའི་སྐབས་སུ་དེ་ལ་སྐྱོན་བརྗོད་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་དགོས་རེད། དེ་སྤྱིར་བཏང་ང་རང་ཚོ་དཔེར་ན་ཆོལ་ཁ་དང་ཆོས་ལུགས་དེ་འབྲེལ་བ་སྐད་ཆགས་དགོས་མ་རེད། དེ་ང་རང་ཚོ་བོད་ཀྱི་རྩ་དོན་རེད། སྐྱབས་མགོན་རིན་པོ་ཆེ་གི་བདེན་པ་ཆེ་ཤོས་དྲང་པོ་ཆེ་ཤོས་རེད་བ། བདེན་པ་བྱེད་ཀྱི་མི་འདུག་ན་དངོས་གནས་ལབ་དགོས་རེད། དྲང་པོ་བྱེད་ཀྱི་མི་འདུག་ན་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུང་དགོས་རེད། དེ་ང་ཚོ་སྡུག་ཅག་སྐད་མ་རེད་རོ། ཡིན་ན་ཡང་ཉེ་རིང་ཆགས་སྡང་ཐོག་ནས་རྩ་བ་ཉིད་ནས་སྐད་ཆ་བཤད་རྒྱུ་མ་རེད་ཅིག་རོ། འོ་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་ང་རང་དངོས་གནས་ཁོ་ར་ཅིག་ཧ་ལས་ཀྱི་དངོས་གནས་སེམས་ལ་དགའ་སྣང་དང་སྤྲོ་སྣང་ཆེན་པོ་སྐྱེས་སོང་། དངོས་གནས་ཁོ་ར་ལྷ་ཁང་རྙིང་པ་ཁེ་ན་ཌ་ལ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་གི་གཞས་དང་ཞབས་བྲོ་འཆམ་ས་ལ་ལྟ་རོ་བ། དངོས་གནས་ཁོ་ར་ང་རང་ཚོ་སྤྱིར་བཏང་ཁོ་ར་རྒྱ་མི་གིས་ང་རང་ཚོའི་ཆོས་དང་རིག་གཞུང་ཐམས་ཅད་རྩ་མེད་བཏང་པ་རེད་ཟེར་ལབ་རེད་དེ། ཡིན་ན་ཡང་ཁོང་ཚོ་གི་གཞས་དང་ཞབས་བྲོ་འཁྲབ་སྟངས་ལ་བལྟས་པ་ཡིན་ན། རིག་གཞུང་ཐོག་ནས་རྩ་བ་ཉིད་ནས་ཁོ་ར་རྩ་མེད་བཏང་ཐུབ་མི་འདུག་བསམ་བསམ་འདྲ་གི་ཚོར་སྣང་དེ་འདྲ་སྐྱེ་གི་འདུག་ར། ཧ་ལས་ཀྱི་དངོས་གནས་ཡག་པོ་རེད། ཨ་ནི་ངས་དངོས་གནས་ཅིག་ང་རང་ཕྱོགས་ནས་དངོས་གནས་ལག་གཉིས་ཐལ་མོ་སྦྱར་བྱས་ནས་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་ར། གང་མང་མང་ང་རང་ཚོ་རིག་གཞུང་དེ་ཚོ་ར། མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡག་གི་ཆེད་དུ་ལས་འགུལ་གང་མང་མང་སྤེལ་རོགས་བྱེད་ཟེར་ར། ད་དེ་མ་གཏོགས་ཆབ་སྲིད་ཐོག་ལ་དམིགས་བསལ་བཤད་ས་གང་མེད། དེ་ནི་ཁེ་ན་ཌ་ལ་བཞུགས་མཁན་དཔེར་ན་ཆ་བཞག་པ་ཡིན་ན་བོད་ནས་ཕེབས་ཆོག་ཕ་ཡུལ་ནས་ཕེབས་ཆོག་རོ། ཨ་ནི་ཕ་ཡུལ་ཚུར་ཕེབས་ཡོད་ཆོག་ཆོལ་ཁ་གསུམ་ཆ་གི་མི་གཞས་དང་ཞབས་བྲོ་རྒྱག་དགོས་བྱུང་ན་ཐོགས་པ་མེད་ཆོག་དེ་འདྲ་དཔེ་མང་པོ་ཡོད་དུས་དེ་ང་རང་ཚོ་དངོས་གནས་ཁོ་ར་རིག་གཞུང་དཔེར་ན་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་ཡ་ལ་ཧ་ལས་ཀྱི་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་སོང་ཙང་ཧ་ལས་ཀྱི་ཡག་པོ་རེད། དེ་འདྲ་སོང་ཙང་དེ་ནི་གང་མང་མང་ལྷ་ཁང་རྙིང་པ་གཞས་དང་ཞབས་བྲོ་གསར་པ་དེ་ཚོ་ཕ་ཡུལ་ནས་ཐོན་པའི་སྐབས་སུ་དངོས་གནས་ཁོ་ར་རྒན་པ་དེ་ཚོ་གིས་དངོས་གནས་ཁོ་ར་འགོ་ཁྲིད་བྱས་ནས་གཞོན་པ་དེ་ཚོ་དངོས་གནས་མིག་ལྟ་བཅུག་རོགས། དེ་འདྲ་བྱས་ནས་ད་ང་ཚོ་དངོས་གནས་ཅིག་རིག་གཞུང་དེ་དངོས་གནས་ད་ཉམས་པ་སླར་གསོ་བྱས་ན་རེད། མི་ཉམས་གོང་འཕེལ་བཏང་ཡ་ལ་ལས་འགུལ་སྤེལ་རོགས་བྱེད། ཨ་ནི་ངས་སྙིང་ཐག་པ་ནས་ད་ནི་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་རྟག་པར་ཅིག་ལྷ་ཁང་རྙིང་པ་གཞས་དང་ཞབས་བྲོ་བསམ་གྱིས་མི་ཁྱབ་པའི་སེམས་ལ་དངོས་གནས་ཁོ་ར་དགའ་བ་སྐྱེ་དགོས་ཡ་དེ་འདྲ་གི་གཞས་དང་ཞབས་བྲོ་འཆམ་གི་འདུག་ར། དེ་ནི་ཁེ་ན་ཌ་ལ་བཞུགས་མཁན་གྱི་ན་གཞོན་ཕོ་མོ་དེ་ཚོ་གི་གཞས་དང་ཞབས་བྲོ་རྒྱག་སྟངས་ལ་བལྟས་པས་ན་དངོས་གནས་ཁོ་ར་ད་བོད་པ་ཡིན་པ་ལ་དངོས་གནས་ཁོ་ར་ཅིག་སྤོབས་པ་སྐྱེ་དགོས་ཡ་དེ་འདྲ་བྱེད་ཀྱི་འདུག་ར། དེ་སོང་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་ར་བ། ཧ་ལས་ཀྱི་ཡག་པོ་རེད། ཧ་ལས་ཀྱི་ཡག་པོ་དངོས་གནས་རེད་ད། རིག་གཞུང་གི་མི་ཉམས་གོང་འཕེལ་དང་ཅིག་ཉམས་པ་སླར་གསོ་བྱེད་རྒྱུ་ལས་འགུལ་སྤེལ་ཡ་དང་། ཆོས་ཀྱི་ཐོག་ནས་དཔེར་ན་ཅིག་ཉམས་པ་སླར་གསོ་བྱེད་ཡ་དང་མི་ཉམས་གོང་འཕེལ་དོན་ལ་དངོས་གནས་ལས་འགུལ་སྤེལ་མཁན་ཚང་མ་ལ་ང་རང་ཚོ་གིས་བསྟོད་པ་བྱེད་དགོས་རེད། དེ་ལ་བཀུར་བ་བྱེད་དགོས་རེད། དེ་ལ་དངོས་གནས་ཁོ་རང་བསྔགས་པ་བྱེད་དགོས་རེད། དེ་ཧ་ལས་ཀྱི་གལ་ཆེན་པོ་རེད། དེ་སོང་ཙང་དེ་ཧ་ལས་ཀྱི་དངོས་གནས་ཅིག་ལས་འགུལ་ཡག་པོ་ཞེ་པོ་ཅིག་སྤེལ་གྱི་འདུག་ར། ཐུགས་རྗེ་ཆེ། དེ་ནི་སྤྱིར་བཏང་དང་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་གྱི་བོད་པ་དངོས་གནས་མང་པོ་ཡོད་རེད། དེ་ནི་ཅིག་བོད་པ་ཚོགས་པ་ཆུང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 ་དེ་ཚོ་ཡོད་རེད། ད་དེ་ཚོ་ལ་ཅིག་རིག་གཞུང་ཐོག་ལ་ཅིག་ཉམས་པ་སླར་གསོ་བྱེད་དང་མི་ཉམས་གོང་འཕེལ་བྱེད་ལ་དམིགས་བསལ་གཅིག་ནི་ཉམས་མྱོང་མེད་པ་ཅིག་གཉིས་ནི་སོ་སོ་ལ་དངོས་གནས་ཅིག་རྩལ་མེད་པའི་སྐབས་སུ་བྱེད་ཐུབ་ཡོད་མ་རེད། བྱེད་མ་ཐུབ་པ་ཡིན་ན་ཡང་བྱེད་མཁན་དེ་ཚོ་ལ་རྗེས་སུ་ཡི་རང་བྱེད་དགོས་རེད། དེ་ཚོ་ལ་བསྟོད་པ་བྱེད་དགོས་རེད། དེ་ཚོ་ལ་བསྔགས་པ་བྱེད་དགོས་རེད། ཁྱོད་ཚོ་ལས་འགུལ་སྤེལ་རྒྱུ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ཁོང་ཚོ་ལ་སེམས་ཤུགས་སྤར་དགོས་རེད། ཁོང་ཚོ་སེམས་ཤུགས་ག་ཚོད་སྤར་བ་ཡིན་ན་དེ་ནང་བཞིན་ཁོང་ཚོ་གི་ལས་འགུལ་ཆེ་རུ་ཆེ་རུ་སྤེལ་དགོས་རེད། ཁོང་ཚོ་གི་ལས་འགུལ་ཆེ་རུ་ཆེ་རུ་ག་ཚོད་སྤེལ་བ་ཡིན་ན་ང་རང་ཚོ་གི་རིག་གཞུང་དེ་ཚོ་ལ་ཉམས་པ་སླར་གསོའི་དབང་དུ་བྱས་ན་མི་ཉམས་གོང་འཕེལ་བྱེད་ཀྱི་ལས་འགུལ་བྱུང་ར་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བའི་སྐབས་སུ་རྗེས་མ་ང་རང་ཚོ་རིག་གཞུང་ཐོག་ནས་རྒྱ་མི་གི་རྩ་བ་ཉིད་ནས་ཁོ་རང་རྩ་མེད་བཏང་ཐུབ་མི་འདུག་བསམ་བསམ་འདྲ་གི་སེམས་ལ་ཚོར་སྣང་ཅིག་ངེས་པར་དུ་སྐྱེ་ཐུབ་པ་ཡོང་གི་རེད་བ། དེ་སོང་ཙང་དེ་ཧ་ལས་ཀྱི་གལ་ཆེན་པོ་རེད། ཁེ་ན་ཌ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ད་གཙོ་བོ་བྱས་པའི་ཁེ་ན་ཌ་ལ་བཞུགས་མཁན་དེ་ཚོ་རེད་ཤག་ག་ནས་བལྟས་པ་ཡིན་ན་ལྷ་ཁང་རྙིང་པ་གཞས་དང་ཞབས་བྲོ་དེ་འདྲ་ཡག་པོ་འཆམ་གི་འདུག་དངོས་གནས་གསུམ། ཞབས་བྲོ་དེ་འདྲ་རྒྱབ་པའི་སྐབས་སུ་དངོས་གནས་ཁོ་རང་སེམས་ལ་སྤྲོ་སྣང་སྐྱེ་གི་འདུག་ར། དེ་སོང་ཙང་མུ་མཐུད་ནས་དངོས་གནས་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་བྱོན་ནས་ལྷ་ཁང་རྙིང་པ་གཞས་དང་ཞབས་བྲོ་གང་མང་མང་གསར་པ་དེ་ཚོ་ཡིན་ན་ཅིག་གསར་པ་དེ་ཚོ་སླེབས་པའི་སྐབས་སུ་དེ་ནི་རྒན་པ་དེ་ཚོ་གིས་དངོས་གནས་ཁོ་རང་ཅིག་ལམ་སྟོན་བྱས་ནས། ཨ་ནི་གཞོན་པ་དེ་ཚོ་ལ་དངོས་གནས་ཧ་ལས་ཀྱི་ང་རང་ཚོ་ཅིག་གཞས་དང་ཞབས་བྲོ་འཆམ་ཡ་ལ་སྤྲོ་སྣང་དང་སེམས་ལ་དགའ་བ་ཡོད་པ་དེ་ང་ཚོ་དངོས་གནས་ཁོ་རང་ཚོ་གི་ཞལ་གདོང་ལ་ལྟ་བའི་སྐབས་སུ་ཁོང་ཚོ་གི་འཁྲབ་སྟངས་ལ་ལྟ་བའི་སྐབས་སུ་མཐོང་གི་འདུག་རེད་བ། དེ་སོང་ཙང་ཁོང་ཚོ་ལ་དངོས་གནས་དམིགས་བསལ་གྱི་སེམས་ཤུགས་སྤར་དགོས་ཀྱི་མི་འདུག་ད། ཁོ་རང་ཚོ་དངོས་གནས་ཁོ་རང་ད་ལྟ་ནས་ཧ་ལས་ཀྱི་སེམས་ཤུགས་ཆེན་པོ་འདུག་དེ་འདྲ་སོང་ཙང་ ད་དེ་འདྲ་ཡོད་དགོས་དེ་ཧ་ལས་གལ་ཆེན་པོ་རེད་ད། སྤྱིར་བཏང་དང་ཕྱིའི་རྒྱལ་ཁབ་ལ་བཞུགས་མཁན་གྱི་བོད་པའི་གི་བར་ན་ཚོགས་པ་ཆེ་ཆུང་མེད་ཚང་མ་ལ་ང་རང་ཚོ་གི་རིག་གཞུང་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་ལ་འགན་ཡོད་རེད་དེ། འགན་ཡོད་པ་ཡིན་ན་ཡང་འགན་དེ་དཔེར་ན་ཅིག་སྒྲུབ་པར་བྱེད་པ་ལ་ཡང་ན་ཉམས་མྱོང་དགོས་ཀྱི་རེད། ཡང་ན་རིག་པའི་རྩལ་དགོས་རེད་བ། དེ་གཉིས་མེད་པ་ཡིན་ན་ཡོང་གི་ཡོད་མ་རེད་བ། ད་ཁེ་ན་ཌ་ལ་བཞུགས་མཁན་དེ་ཚོ་ཧ་ལས་ཀྱི་ཡག་པོ་རེད་ཤག་ང་རང་ཚོ་ཕ་ཡུལ་ནས་ཕེབས་ཆོག་ཆོལ་ཁ་གསུམ་ཆ་གི་བསམ་གྱིས་མི་ཁྱབ་པའི་མཁས་པ་དཔེ་མང་པོ་འདུག་བ། དེ་ནས་ན་གཞོན་ཕོ་མོ་དེ་ཚོ་ལ་དངོས་གནས་ཁོ་རང་མིག་ལྟ་ཡང་འདྲེས་བྱེད་ས་ཡོད་རེད་བ། དེ་སོང་ཙང་ད་ངས་མང་པོ་མང་པོ་བཤད་ཀྱི་མེད་རེད་བ། དེ་རིང་ཆབ་སྲིད་སྐོར་ལ་རྩ་བ་ཉིད་ནས་གོ་ད་དེ་རིང་ངས་དམིགས་བསལ་གྱི་བཤད་སྐལ་མེད། རྟག་པར་རེ་ཞིག་ཆབ་སྲིད་སྐོར་ལ་བཤད་མ་བཤད་སྐལ་ཡོད་མ་རེད། ང་རང་ཚོ་ཆབ་སྲིད་སྐོར་ལ་རྟག་པར་རེ་ཞིག་སྐད་ཆ་བཤད་ཐུབ་པ་དེ་དམིགས་བསལ་གྲུབ་འབྲས་ཐོན་སྐལ་ཡོད་མ་རེད་བ། ད་ཆོས་དང་རིག་གཞུང་ཐོག་ནས་རོ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་ལས་འགུལ་སུ་སྤེལ་གྱི་ཡོད་ན་སོ་སོའི་ཐོག་ནས་སྤེལ་མ་ཐུབ་པ་ཡིན་ན་སོ་སོ་བསྡད་ས་གི་དཔེར་ན་ད་བོད་པའི་སྤྱི་ཚོགས་དེའི་ནང་ལ་སྤེལ་དགོས་བསམ་སྟངས་ཀྱི་དཔེར་ན་ཅིག་ཀུན་སློང་འདྲ་བོ་དང་། སྤེལ་དགོས་བསམ་སྟངས་ཀྱི་དཔེར་ན་སྤོབས་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་རྩལ་མེད་པ་དང་ཉམས་མྱོང་མེད་པ་ཡིན་ན་ཡོང་གི་མེད་དོ། ཕ་རོལ་པོས་རོ། ཁེ་ན་ཌ། ནིའུ་ཡོག་ད་ཅིག་ང་རང་ཚོ་བོད་པ་ཡིན་ན་བོད་རིགས་སྤུན་ཟླ་གང་མང་མང་བཞུགས་ས་གཞས་དང་ཞབས་བྲོ་དཔེར་ན་ཅིག་ཧ་ལས་ཡ་མཁས་པ། དེ་ནི་ང་རང་ཚོ་རིག་གཞུང་མི་ཉམས་གོང་འཕེལ་ཆེད་དུ་ལས་འགུལ་སྤེལ་དང་སྤེལ་བཞིན་པ་དེ་ཚོ་ལ་ང་ཚོ་སྙིང་ཐག་པ་ནས་ལག་གཉིས་ཐལ་མོ་སྦྱར་ནས་དེ་ནི་ཐུགས་རྗེ་ཆེ་ལབ་ཡ་ཅིག་དང་བསྟོད་པ་བྱེད་དགོས་ཅིག་དང་བསྔགས་པ་བྱེད་དགོས་དེ་ཧ་ལས་ཀྱི་གལ་ཆེན་པོ་རེད་ཞུ་ཡིན་རོ། འོ་ན་ད་ངས་ནི་ཕྱོགས་བཞི་མཚམས་བརྒྱད་དཔེར་ན་གང་དུ་བཞུགས་པའི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་རོ། བཀྲ་ཤིས་བདེ་ལེགས་ཞུ་ཡ་དང་དེ་ནི་ང་རང་ཚོ་དངོས་གནས་ཁོ་ར་ད་ཅིག་མྱུར་དུ་ང་རང་ཚོ་དངོས་གནས་རང་ཡུལ་ལོག་ཡ་གི་ད་ཅིག་གོ་སྐབས་རག་ཡ་གི་སྨོན་ལམ་རྒྱག་གི་རེད་བ། ནི་ཐུགས་རྗེ་ཆེ། ད་ཁེ་ན་ཌ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད།